ཡ། དྲ་འབུ་སྨོན་ལམ་འབྱུང་གནས་ལགས། ད་དྲ་རྒྱ་ནང་གི་དྲ་རྒྱ་སྐད་ཆ་དེ་དྲ་རྒྱ་ནང་ལ་བཞག་ན་ཡག་པོ་ཡོད་རེད། དྲ་རྒྱ་ནང་གི་སྐད་ཆ་རེད་ཟེར་དེ་འདྲས་བཤད་བསྡད་ཀྱི་འདུག་ང་འདི་འདྲའི་རྩ་བ་ཉིད་ནས་མ་རེད། ད་ཡང་སོ་སོ་སྐད་ཆ་བཤད་པ་དེ་སོ་སོ་བདག་པོ་རྒྱག་ནས་འགྲོ་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། དངོས་གནས་ནས་ཁ་དན་ཚིག་ལ་གནས་མཁན་ཅིག་དང་སོ་སོ་གི་སྐད་ཆ་བཤད་པ་དེ་སོ་སོ་གི་བདག་པོ་རྒྱག་ནས་འགྲོ་བསྡད་མཁན་ཞིག་མི་སྣ་ཞིག་ཡིན་ད། ཨོ་ཡ། ཨ་ནི། དྲ་རྒྱའི་ནང་གི་སྐད་ཆ་ཅིག་བཤད་ནས་འགྲོ་བསྡད་མཁན་ད་ལྟ་བར་དུ་ལ་ཡ། ད་ལྟ་བར་དུ་ལ་ཡ་ཨ་ནི་ཅིག་རྙོག་དྲ་ག་ཚོད་བཟོས་སོང་འདི་ཐོག་ཧ་གོ་གི་ཡོད། ཨོ་ས་ཡ་གཅིག་དང་ཕྱེད་ཀ་ལྐོག་ཟ་རུལ་སུངས་གི་དེ་ནས་མར་བྱས་ནས་ཨ་ནི་ད་མར་བྱས་ནས་མང་པོ་ཞིག་འགྲོ་བསྡད་ཀྱི་ཡོད། ཧ་གོ་གི་ཡོད། དྲ་རྒྱའི་ནང་གི་སྐད་ཆ་ལ་ཡ་ནུས་པ་ག་ཚོད་ཡོད་མེད་དེ་ངས་ཧ་གོ་གི་ཡོད། སོ་སོའི་སྐད་ཆ་དེ་སོ་སོ་བདག་པོ་རྒྱག་ནས་འགྲོ་གི་ཡོད། དྲ་རྒྱ་གཅིག་པོ་མ་ཡིན་པ། དྲ་རྒྱ་ནང་ལ་བཤད་པ་གཅིག་པོ་མ་ཡིན་པ། ཨ་ནི་ངས་སྐད་ཆ་བཤད་དུས། བོད་མི་ས་ཡ་དྲུག་གིས་ཉན་བསྡད་ཡོད་རེད་ཨ་བསམ་བསམ་འདྲ་བོ་ཅིག་བྱས་ནས་སྐད་ཆ་དེ་བཤད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་སོ་སོའི་སྐད་ཆ་དེ་སོ་སོ་བདག་པོ་རྒྱག་ནས་འགྲོ་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ཡང་གནད་དོན་གྱི་དེ་ནས་མར་ཚིག་གོ་སྤྲད་འཇོག་ཡིན་ནའི་འདྲ། ད་ག་ནང་བཞིན་ཅིག་ད་ལྟ་ལུང་བསྟན་ཅིག་གི་ཡི་གེ་ཟེར་ནས་ད་ང་ཞེ་དྲག་ཆོས་ཐོག་ལ་ཞེ་དྲག་ཤེས་ཀྱི་མེད། དེ་ཚོ་མར་སྤྲད་འཇོག་དེ་ཚོ་ཚང་མ་ཅིག་གནས་ཆུང་དང་ཡིན་ནའི་འདྲ། གནས་ཆུང་སྐུ་རྟེན་ཡིན་ནའི་འདྲ། དེ་ཚོ་གི་རྩ་བ་ཉིད་ནས་སྤྲད་འཇོག་ཅིག་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ཟེར་ཞུ་ཡ་ཡིན་ད། འདི་མེད་པ་དེ་རྒྱུ་མཚན་དེ་ངས་གང་དེ་ལ་དྲངས་འདུག་སྐར་མ་བདུན་དང་སྐར་ཆ་46ཅིག་བཤད་འདུག་ཨ་ཡ། ཆབ་སྲིད་པ་ཁ་ཤས་ཅིག་གིས། ཆབ་སྲིད་པ་ཁ་ཤས་ཅིག་གིས་ཨ་ནི་དེར་མ་ལ་ཡ། ཅིག་ཆོས་ཐོག་ནས། ཁོ་ཆབ་སྲིད་ཐོག་ནས་མར་བླ་མ་མཁྱེན་འོང་དུས་ཆོས་ཕྱོགས་ནས་མར་མགོ་སྐོར་བཏང་ཡ་དང་། ཆོས་ཕྱོགས་ནས་བླ་མ་མཁྱེན་འོང་ན་ཆབ་སྲིད་ཐོག་ནས་མར་མགོ་སྐོར་བཏང་ཡ་གི་དེ་འདྲས་ཀྱི་རྐྱང་རྐྱང་སྐད་ཆ་བཤད་ནས་འགྲོ་བསྡད་མཁན་ཅིག་མཐོང་གི་འདུག་ཟེར་ཞུ་ཡ་ཡིན་ད། སྔོན་མ་ང་རང་ཚོ་དེ་རྒྱལ་བ་རིན་པོ་ཆེ་ཡི་གེ་ག་རེ་ཟ། གཙུག་ལག་ཁང་ལ་ཕེབས་པའི་སྐབས་སུ། དེའི་སྐབས་སུ་ཡིན་ནའི་རེད། གནས་ཆུང་ཡིན་ན་ཡང་སྲུང་མ་ཞིག་གིས་བཀའ་ཤག་ཡོངས་རྫོགས་ལ་ཡ། བཀའ་བློན་ཡོངས་རྫོགས་ལ་ཡ་མར་ཤར་འདུག་བ། དེ་ཅག་གྲོས་ཚོགས་ནང་ལ་སྐད་ཆ་བྱུང་སོང་བ། འགོ་དཔོན་སུ་རེད་ཟེར། འགོ་དཔོན་སུ་རེད་ཟེར་ནས་སྐད་ཆ་དྲིས་སོང་བ། དེ་དུས་ང་ཚོ་གྲོས་ཚོགས་ནང་ལ་སྐད་ཆ་བྱུང་སོང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ཡིན་ནའི་ལས། ད་དེ་དུས་སྐུ་རླུང་ཞེ་པོ་བཞེངས་འདུག་འདི་ནང་ལོགས་ལ་ཡ་སུ་ཡིན་ནའི་ལས་ཤར་ས་རེད། ཞུ་ས་རེད་ཟེར་ནས་སྐད་ཆ་བྱུང་སོང་བ། འོ་ཡ། ད་ལྟའི་ཆ་ལ་ཡིན་ནའི་ལས་ཨ་ནི་ཅིག་ཨ་རི་གི་མི་སྣ་གལ་ཆེན་དེ་ཚོ་ཡི་གེ་ལ་སླེབས་འོང་དུས་ཡང་ཅིག་གནས་ཆུང་གི་སྐུ་རྟེན་དེར་ཕབ་ནས་རྗེས་མ་ཅིག་གནས་ཆུང་མཇལ་ཁ་རུ་བཏང་ཅིག་བྱས་བསྡད་ཀྱི་འདུག་ཕར་ཕྱོགས་དེ་ཚོ་ནང་ཆོས་ནང་པ་ཅིག་ཡིན་ན་ཆོས་ཁས་ལེན་གྱི་ཡོད་ན་མེད་ན་བསམ་ཡག་གི་དེ་འདྲའི་མི་སྣ་ར་ཡིན་ནའི་ལས་ཆབ་སྲིད་ཀྱི་ཐོག་ཆབ་སྲིད་པ་དེ་ཚོ་གི་རྦད་དེ་ཁོ་ར་ཞེ་པོ་ཅིག་ཆོས་དང་ཆབ་སྲིད་སྤྲེལ་སྤྲེལ་བཏང་ནས་མི་མང་མགོ་སྐོར་བཏང་ཡག་གི་བྱེད་ཀྱི་འདུག་གང་ལྟར་ཀྱང་རུང་བརྒྱ་བཤད་ནའི་འདྲ། སྟོང་བཤད་ནའི་འདྲ། འོ་ཡ། སྲས་ཀྱི་མཛུབ་ཁྲིད་ཡིན་ནའི་འདྲ། སྲས་ཀྱི་ཚིག་གོ་ཡིན་ནའི་འདྲ། ད་ག་ནང་བཞིན་བཀའ་ལུང་ཡིན་ནའི་འདྲ། འདི་གས་ཅིག་གནས་ཆུང་སྐུ་དངོས་སུ་ནས་མར་གནང་རྒྱུ་ཅིག་རྩ་བ་ཉིད་ནས་ངས་ངོས་ལེན་བྱེད་ཀྱི་མེད། འོ་དོན་དག་ད་ག་ཡིན། ཨ་ནི་ཆབ་སྲིད་པ་དེ་ཚོ་གིས་འཁྲབ་ནས་བྱེད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན་ད། འོ་དེ་འདྲ་ཞིག་ཡིན།